ཨ་མི་རི་ཀ་ནི་མི་རིགས་སྣ་མང་གིས་གྲུབ་པའི་རྒྱལ་ཁབ་ཅིག་ཡིན་པ་དང་། དེས་རྐྱེན་པས་སློབ་གྲྭ་དང་མཐོ་སློབ་ཁག་གི་ནང་མི་རིགས་དཀར་པོ་གཙོ་བོ་བྱས་པའི་ཤར་ཕྱོགས་ཨེ་ཤེ་ཡ་དང་རྒྱ་གར་བ། ཨ་ཧྥེ་རི་ཀ་བ་ལ་སོགས་པའི་མི་རིགས་ཚང་མའི་སློབ་ཕྲུག་ཡོད་པ་དང་། དེ་ཚོའི་ནང་ནས་སློབ་སྦྱོང་གི་ཐད་ལ་ཨང་དང་པོའི་གྲས་ནི་བོད་མི་གཙོས་པའི་ཨེ་ཤེ་ཡའི་མི་རིགས་འམ་དབྱིན་ཇིའི་སྐད་དུ་ཨེ་ཤི་ཡན་ཞེས་འབོད་སྲོལ་ཡོད་པ་དེ་ཆགས་ཀྱི་ཡོད་པ་རེད་འདུག་ཨེ་ཤེ་ཡའི་མི་རིགས་ཀྱི་ཕ་མ་ཚོས་རང་གི་ཕྲུ་གུ་ཚོར་ཤེས་ཡོན་སྤུས་དག་ཞིག་ཡོང་བའི་སླད་དུ་སློབ་གྲྭ་ཡག་ག་དང་འཛིན་གྲྭ་གྲུབ་པའི་རྗེས་སུ་རང་ཕྱོགས་འཕར་མ་བྱ་རྒྱུའི་ཐད་ལ་དེ་བས་ཀྱང་དཀའ་ལས་མང་པོ་བརྒྱབ་ཀྱི་ཡོད་པ་རེད། ཡིན་ན་ཡང་ཡ་མཚན་པ་ཞིག་ལ་སློབ་ཕྲུག་དེ་ཚོ་བསླབ་པ་མཐར་སོན་པའི་རྗེས་སུ་རང་གི་མི་ཚེའི་ནང་ལས་ཀ་འདྲ་མིན་གྱི་ནང་ཞུགས་པའི་སྐབས་ལས་ཀྱི་སྣེ་མོར་ཞུགས་མཁན་ཧ་ཅང་དཀོན་པོ་ཡོད་པ་རེད་འདུག་དཔེར་ན་མངའ་སྡེ་ཀེ་ལི་ཧྥོར་ནི་ཡའི་ནང་རྟེན་གཞི་བྱས་པའི་སི་ལི་ཀོན་ཝེ་ལི་ཞེས་པའི་དེང་དུས་ཀྱི་རིག་གསར་ཡར་རྒྱས་གོང་འཕེལ་གཏོང་སའི་ཁུལ་དེར་ལས་མི་ཤེས་ཡོན་ཅན་མང་ཆེ་བ་ཨེ་ཤི་ཡན་མི་རིགས་ཡིན་ན་ཡང་ལས་ཀྱི་སྣེ་མོ་བ་མང་ཆེ་བ་ནི་མི་རིགས་དཀར་པོ་གཙོ་བོ་བྱས་པའི་གཞན་ཚོ་ཡིན་པ་རེད་འདུག་གནད་དོན་དེའི་ཐད་ཤེས་ཡོན་ཅན་དང་ཆེད་ལས་པ་ཚོས་རྒྱུ་མཚན་སྣ་མང་ཞིག་བགྲངས་གནང་གི་ཡོད་པ་ལས་ཡོངས་གྲགས་ཅན་ཁག་ཅིག་ནི། སྤྱིར་བྱང་ཨ་རིའི་ནང་སྐྱེས་པའི་མི་རིགས་དཀར་པོ་དང་གཞན་མང་པོའི་ནང་འགྲན་རྩོད་ཀྱི་ལྟ་བ་དང་ལྡན་པའི་ངང་གསོ་སྐྱོང་བྱེད་ཀྱི་ཡོད་པ་ལས། ཤར་ཕྱོགས་ཨེ་ཤེ་ཡའི་རིག་གཞུང་དང་གོམས་གཤིས་ཀྱི་ནང་ཕྲུ་གུ་གསོ་སྐྱོང་བྱེད་པའི་སྐབས་སུ་དུས་རྒྱུན་དུ་ནས་ཡ་རབས་བཟང་སྤྱོད་དང་དམའ་ས་བཟུང་དགོས་རྒྱུར་ཧ་ཅང་གི་ཤུགས་རྒྱབ་ཀྱི་ཡོད་པ་དེ་ཡིན་པ་གསུངས་གནང་གི་ཡོད་པ་རེད་འདུག་ཡང་ཆེད་ལས་པ་ཁག་ཅིག་ནས་སྤྱིར་མིའི་མི་ཚེའི་ནང་ལམ་ལྷོང་ཡོང་དང་མི་ཡོང་གཙོ་བོ་ནི་གང་ཟག་སོ་སོའི་གདེང་ཚོད་དང་བློ་ཁོག་འམ་དབྱིན་ཇིའི་སྐད་དུ་ཀོན་ཕི་ཌེན་སི་ལ་རག་ལུས་པ་ལས་ཤེས་བྱ་ཡོན་ཏན་ཁོ་ནར་མིན་པ་གསུང་མཁན་ཡང་འདུག་ཐོག་མ་ཤར་ཕྱོགས་ཨེ་ཤེ་ཡའི་མི་རིགས་ཚོའི་སློབ་ཕྲུག་ཚོ་ནི་གྲངས་ཉུང་མི་རིགས་ཀྱི་གྲས་ཤིག་ཡིན་པ་དང་། དེས་རྐྱེན་པས་སེམས་ལ་དཀའ་ངལ་འཕར་མ་ཞིག་ཡོད་བཞིན་དུ་སློབ་གྲྭའི་ནང་སློབ་སྦྱོང་མ་ཡིན་པའི་བྱ་གཞག་སྣ་མང་ཞིག་ཡོད་པ། དཔེར་ན་རྩེད་མོ་དང་གཏམ་བརྗོད། བགྲོ་གླེང་ལ་སོགས་པའི་སློབ་ཕྲུག་ཚོའི་འདུ་འཛོམས་ཀྱི་ལས་གཞི་ཁག་གི་ནང་འཛུལ་ཞུགས་བྱེད་ཐུབ་ཀྱི་མེད་པ་དང་། དེས་ག་ལེར་ག་ལེར་རང་གི་སེམས་ལ་གདེང་ཚོད་དེ་ཆུང་དུ་འགྲོ་གི་ཡོད་པ་གསུང་གནང་མཁན་ཡང་མི་ཉུང་བ་ཞིག་འདུག་སློབ་ཕྲུག་དེ་ཚོའི་སེམས་ནང་སོ་སོ་རང་ཉིད་ལ་བརྩི་མཐོང་མ་བརླག་པའི་ཆེད་དུ་སློབ་སྦྱོང་ལས་ལྷག་མེད་སྟབས་དེ་ལ་ཞུགས་ཀྱི་ཡོད་པ་མ་ཟད། ཕ་མ་ཚོས་ཀྱང་དེ་ག་རང་ལ་ཤུགས་རྒྱག་གི་ཡོད་པ་རེད་འདུག་ཡིན་ན་ཡང་གནད་དོན་དེས་ཕྲུ་གུ་དེའི་སེམས་ཀྱི་གཞི་རྩའི་གདེང་ཚོད་དེ་མེད་པ་ཆགས་ཀྱི་ཡོད་པ་དང་། དེས་སློབ་སྦྱོང་ཇི་ཙམ་ཡོད་ན་ཡང་མ་འོངས་མདུན་ལམ་དང་ཕུགས་བསམ་གྱི་ཐད་ལ་དོ་ཕོག་འགྲོ་གི་ཡོད་པ་གསུང་གི་ཡོད་པ་རེད་འདུག་ཡང་བདེན་པ་ཡིན་མིན་ལ་མ་ལྟོས་པར་མང་ཚོགས་ཁག་ཅིག་ནས་དུས་རྒྱུན་དུ་ནས་ཡིད་ཆེས་བྱེད་ཀྱི་ཡོད་པའི་གནད་དོན་གཞན་ཞིག་ནི། ཨ་རིའི་ནང་ཤར་ཕྱོགས་ཨེ་ཤི་ཡན་ཚོ་ནི་ཤེས་ཡོན་ཐེ་བའི་ལས་རིགས་གང་ཅིའི་ཐད་ལ་འཇོན་ཐང་ཅན་གྱི་མི་རིགས་ཤིག་ཡིན་སྟབས། གནད་འགག་ཅན་གྱི་ལས་རིགས་ཁག་སྤྲོད་རྒྱུའི་ཐད་ལ་སྡང་སེམས་བྱེད་ཀྱི་ཡོད་པ་ཡང་བརྒྱུད་ལམ་ཁག་གི་ནང་བཀོད་འདུག་པ་མ་ཟད། དེ་ཚོའི་ནང་ཁག་ཅིག་ནས་ཨེ་ཤི་ཡན་མི་རིགས་ཚོ་ནི་གཞན་ལ་འབྲེལ་བ་བྱེད་རྒྱུའི་ཐད་ལ་ཕྲན་བུ་སྐྱོ་བ་ཡོད་པ་ཞིག་ཡིན་པའི་ཡིད་ཆེས་བྱེད་ཀྱི་ཡོད་པ་ལ་སོགས་པའང་བཀོད་པ་མཐོང་རྒྱུ་འདུག་གོང་ཞུས་ཀྱི་ཨ་རིའི་ནང་ཤར་ཕྱོགས་ཨེ་ཤི་ཡན་གྱི་གནད་དོན་རྣམས་ཚགས་ཤོག་དང་དུས་དེབ་ཁག་ནས་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་བཀྲ་ཤིས་དབང་ཕྱུག་ཡིན།